ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་འདུག་ཕྱིན་ནས་ཡ་དེ་རིང་ཡ་རང་ཡུལ་ཕྱོགས་ལ་ལོག་འགྲོ་ཡ་ད་བིར་ལ་འགྲོ་ཡ་རོ། ད་ལྟ་ཞོགས་ཀའི་ཆུ་ཚོད་8་དང་སྐར་མ་14་རེད་ཤག་ཨ་ནི་ཚེ་རིང་ཁོ་རང་གྲ་སྒྲིག་བྱེད་བསྡད་ཤག་མདང་དགོང་ང་ཚོ་རུམ་དེ་བསྡད་ཡིན་པ། ཧོ་ཊེལ་པེ་ར་ཌའི་སི་ལབ་ཡ་དེ་རེད་བསྡད་ཡིན་པ། ཨོ་ཁེ། ད་ང་ཚོ་ལམ་ཁ་ལ་སྟོན་འོ་རོ་བ། ད་སྤྱིར་བཏང་ད་ལྟ་རྣམ་པ་ཚོ་ལ་ག་རེ་ལབ་ཡ་འདུག་ལབ་ན། ད་ལྟ་ཅན་དི་གར་ཁ་སང་ང་ཚོ་མར་སླེབས་ས་ལམ་ཁ་འབྱོར་བ་འདི་ནི་ཡར་ཅན་དི་གར་ནས་མ་ན་ལི་དེ་ཕལ་ཆེར་ལམ་ཁ་ད་ལྟ་ལེན་ཌི་སི་ལའིཌ་བྱས་ཆུ་སླེབས་བྱས་ནས་ལམ་ཁ་ཉེན་ཁ་ཚ་བོ་ཆགས་འདུག་ར། མང་ཆེ་ཡར་བཀག་གི་འདུག་ར། སོང་ཙང་ད་རིང་ང་ཚོ་ནམ་རྒྱུན་ལམ་ཁ་འབྱོར་བ་ཀང་ར་འགྲོ་ས་ལམ་ཁ་འབྱོར་བ་འོང་དེ་ནས་འདུག་སེ་འགྲོ་ཡ་བྱེད་ཀྱི་ཡོད་ར། That's right. ད་ཡང་གུ་གུལ་བྷ་བྷ་དེ་ཨོན་བྱས་ར། དེ་ང་ཚོ་བྷི་རེག་ཕ་སི་དེ་ཕར་ད་ལྟ་ལམ་ཁ་ནས་འདུག་སེ་ཟ་དགོས་བསམ་སོང་། རུམ་ནས་ཟ་ན་ཆོག་ཞེ་དྲག་མཐོང་མ་སོང་། ཨོ་ཁེ། ད་ད་ལྟ་ཆུ་ཚོད་8་པ་རེད་ཤག་ད་བིར་ལ་ཆུ་ཚོད་ག་ཚོད་སླེབས་འདུག་ལྟ་དགོས་ར། ད་ལྟ་གནམ་གཤིས་དེ་བསིལ་པོ་འགྲོ་བཞིན་འདུག་ད་ཡར་འགྲོ་ར། ཡང་དེ་ལས་སིར་སིར་འགྲོ་ར། ཨོ་ཁེ། བྷའི་བྷའི་ཅན་དི་གར། ཨོ་ཁེ། ད་ང་ཚོ་དེ་བྷི་རེག་ཕ་སི་ཟ་ས་སླེབས་སོང་། ད་ཧ་ཝེ་ལི། ཏིས་ཀ་ཞན་པ་གྲོད་ཁོག་ཏོག་ཙམ་ལྟོགས་ངེས་འདུག་ཕྱི་སོང་ཆུ་ཚོད་9་པ་ཏག་ཏག་རེད། ཆུ་ཚོད་1་གི་རྗེས་ནས་བཀག་འོར་ད་ང་ཚོ། ད་ལྟ་དེ་བྷི་རེག་ཕ་སི་ཟ་ས་ཧ་ཝེ་ལི་འདུག་འདི་ལ་བར་གར་ཀིང་འདུག་ད་ང་ཚོ་བར་གར་ཀིང་ཟ་བཞག་བསམ་སོང་། KFC་པའི་འདོད་འདུག KFC་ད་ཆོ་ཡོད་མ་རེད་བྷི་རེག་ཕ་སི་ལ། Let's go to Burger King. བར་གར་ཀིང་འགྲོ་དགོས་ར། གཅིག་ལྟ་དགོས་ར་བར་གར། རྒྱུན་རིང་པོ་བྱས་ལ་ཟ་ཡོད་མ་རེད། Drive through. Drive through འདུག་ད་དེ་ལ། Drive through ལབ་ན་མོ་ཊ་ནང་ལྟ་གི་ལྟ་གི་ང་ཡི་འོང་དེ་ར། ཨོ་ཁེ། ད་ང་ཚོ་དེ་འདྲ་དེ་བར་གར་ཀིང་དུ་སྔ་ཡིན་པ། བར་གར་ལེན་རོགས་ཡོད་ད། འདུག་སོབ་སོབ་ཕྱིན་བསྡད་དེ་ཡོད་ད། འདི་ས་ཆ་འདི་མིང་ག་ཡིན་ན་མིང་ཧ་གོ་མ་སོང་། དེ་ལ་ད་ལྟ་ཅན་དི་གར་ནས་ཆུ་ཚོད་1་ཙམ་རེད་འདུག་ང་ཚོ་ཆུ་ཚོད་8་པ་ནས་ཐོན་རོགས། རུབ་ན་གར་མ་ལེ་ཡིན་རེད། ཨོ་རུབ་ན་གར་མ་ལེ་སྔོན་ནས་འགྲོ་ཕྱིན་ས་རེད་ཡོ། དེ་ལ་ད་ང་ཚོ་གི་KFC འདུག CCD འདུག་བར་གར་ཀིང་འདུག་སོང་ཙང་ང་ཚོ་གི་ཞོགས་ཀས་ཡང་KFC ཟ་ན་ཆོག་མཐོང་མ་སོང་། དེ་ང་ཚོ་བར་གར་ཀིང་ཟ། ཨ་ནི་དེ་ལ་ཨ་ནི་ཀོ་ཧྥི་ཧོཊ་དང་ཀོལ་གཉིས་ཀའི་ཨོབ་ཤན་འདུག་ངས་འོ་དེ་ཡག་པོ་འདུག་མཐོང་སོང་ར། རོ་པར་ཅན་དི་གར་རོཌ། ག་རེ་ཤ། རོ་པར། ROPAR། རོ་པར་ཅན་དི་གར་རོཌ། དེ་ཡག་པོ་འདུག་མང་པོ་སླེབས་ས་རེད་རྒྱ་གར་དེ་ཅིག་བསྡད་ས་དེ་ཚོ། གཅིག་ལ་དེ་ལ་ལམ་ཁ་དེ་ཚོ་བས་ཨོ་ཡག་པོ་བཟོས་ད་ཡ། ཀྱི་མ་ཀྱི་མ་ཐུང་ས་དང་འགྲོ་ས་འགྲོ་ས། ད་ད་ལྟ་ཁ་སང་ང་ཚོ་ད་ལྟ་ཅན་དི་གར་ནས་ཚུར་ཤོག་ཁ་སང་ང་ཚོ་ཧི་མ་ཅལ་ནས་བིར་ནས་ད་ལྟ་ཅན་དི་གར་ལམ་ཁ་གཞན་པ་དེ་ནས་སླེབས་རོགས། དེ་ནས་ང་ཚོ་དྲ་འབུ་ག་ཚོད་མིས་བྱས་རེད། དྲ་འབུ་གསུམ་མིས་བྱས་རེད། དྲ་འབུ་གསུམ་མིས་བྱས་ད། དྲ་འབུ་གཉིས་འགྲོ་ཐུབ་སོང་། དྲ་འབུ་གསུམ་པ་དེ་སླེབས་དུས་སྐབས་སུ་ལ་དེ་ནས་ཕར་ལམ་ཁ་འཕྲོ་བརླག་འགྲོ་པུ་ལིས་ཀྱིས་བཏང་མ་སོང་། དེ་ནས་ང་ཚོ་ཡང་སྒང་ནས་རི་སྒང་ནས་རོ། རི་སྒང་ནས་སྐོར་ར་བརྒྱབ་ནས་འདུག་མར་སླེབས་བྱུང་། དེས་མ་གཏོགས་ཤིམ་ལ་སླེབས་རོགས་བྱེད། འོ་དེ་ལས་ཤིམ་ལ་གི་ལམ་ཁ་འཁྱེར་འདུག་ཤིམ་ལ་སླེབས་རོགས་བྱེད། ང་ཚོ་སྐོར་ར་སྐོར་བརྒྱབ་ནས་འོ་དེ་ལ་ཏིས་ཅིག་གི་ཆུ་ཚོད་མང་པོ་འགྲོ་ཞིག་འགོར་སོང་རོ། ད་དེ་ནས་མར་འགྲོ་དུས་ད་ལམ་ཁ་ཧ་གོ་བསྡད་ཀྱི་ཡོད་རོ། སོང་ཙང་ད་མ་ན་ལི་འགྲོ་མཁན་དེ་ཚོ་ཡང་གཟབ་གཟབ་བྱེད་རོགས་བྱེད་རོ། དེ་ནས་མ་ན་ལི་འགྲོ་མཁན་འདུག་མན་ཌི་ནས་ཡར་ད་ལྟ་ཕལ་ཆེར་བཏང་གི་མི་འདུག་རོ། ཨ་ནི་ལམ་ཁ་པུ་ར་ལུག་བསྡད་ཤག་ཨ་ནི་ལེན་ཌི་སི་ལའིཌ་བྱེད་ཅིག་ད་ངས་ག་རེ་བསམ་གི་ལབ་དགོས། དྲ་འབུ་འདྲ་མང་པོ་ཞིག་སྟོན་གི་འདུག་ག་བ་ག་ས་ནས་ཨི་ཁུང་སྤུ་གི་འདུག་དེ་ནི་ག་རེ་ཁོར་ཡུག་དཔེ་འཁྲུག་ནས་རོ། དེ་འདྲ་ཆགས་ཀྱི་ཡོད་རེད་བསམ་གི་འདུག་ངས། རྣམ་པ་ཚོ་འདིའི་ཐོག་ལ་སོ་སོ་གི་ད་འདི་ག་རེ་ཡོད་ད་ཅིག་བསམ་ཚུལ་འདྲ་ཡོད་ན་བ་ཀོ་མེན་ཊི་བྱེད་རོགས་བྱེད་རོ། ལེན་ཌི་སི་ལའིཌ་དེ་མང་པོ་ཆགས་དགོས་རྒྱུ་མཚན་ཅིག་ང་རང་ངོས་ནས་ད་དེ་འདྲ་འདྲ་བསམ་གི་འདུག་རོ། དྲ་འབུ་ནང་ལོགས་ལ་དྲ་འབུ་ག་བ་ག་ས་བཟོ་གི་འདུག་ཁོང་ཚོ་གིས། ཨ་ནི་རི་ཚང་མ་གི་རི་ཁོ་རང་གི་སི་ཊྲག་ཅར་བྱེད་ཡོད་རོ། འདི་པུ་ར་འཁྲུག་ནས་ཨ་ནི་ཁོར་ཡུག་འཁྲུག་ནས་ཨ་ནི་ཆུ་ལས་ཆུ་མེད་ས་ལ་ཆུ་ལས་རོ། ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་ལྟའི་ཆ་ལ་རྣམ་པ་ཚོ་མ་ན་ལི་ལ་འགྲོ་མཁན་དེ་ནི་ཡང་ད་ལ་དྭགས་འགྲོ་མཁན་མ་ན་ལི་ཕྱོགས་འགྲོ་མཁན་ཡིན་ན་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་གནམ་གཤིས་ལྟ་གི་ལྟ་གི་རོ། ནིའུ་སི་ལྟ་གི་ལྟ་གི་བྱས་དེ་ངས་གལ་ཆེན་པོ་རེད་ཤག་ལབ་ཡིན་རོ། ཨོ་ཁེ། ད་ག་རེ་བར་གར་ལས་མི་འདུག་གོ། ཨོ་ཁེ། ལགས་སོ། ཨོ་ཁེ། བར་གར། འདི་གར་བྲིས་ཏེ་མ་ཊན་ལ། ཅི་ཀིན་བྲིས་ཏོ། ཨ་ལེ། མ་ཊན། ངའི་ཅི་ཀིན་ང་ཡིན་པ། པ་རའི་སི་ད་དེ་ལོ་ཞིག་ལ་ཞིག་ ཧོ་ཊི་རེད་དོ། འདི་ཡག་པོ་འདུག་གས། བྷི་རེ་ཌི་འདི་ཡོ། Chicken Burger King, French fries, coffee. ཚེ་རིང་། BK Coffee ལབ་ཀྱི། Burger King Coffee རེད་ཤག་ཨོ་ཁེ། ད་ང་ཚོ་འགྲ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 ོ་སླེབས་ཚར་མེད་ཀྱི་འགྲོ་ཞིག་ད་ཨ་ཞུ་འགྲོ་མ་འགྲོ། ཆུ་ཚོད་ད་ལྟ་ང་ཚོ་ཆུ་ཚོད་ད་ལྟ་ཆུ་ཚོད་11་ཏག་ཏག་རེད་ཤག་རོ། ཆུ་ཚོད་11་རེད་ཤག་ང་ཚོ་ནང་གལ་ཌེམ་ལ་སླེབས་སོང་། རྣམ་པ་ཚོ་ལ་སྟོན་འོང་རོ། ཨོ་ཁེ། ནང་གལ་ཌེམ་ད་ཊེ་ཕིག་ཞུ་ཆ་ཤག་ག་རེ་ཡིན་ན་ཊེ་ཕིག་ཊེན། ཨ་ལེ། ད་འོ་འདི་རོ། ད་ཅི་ཊེན་འདི་རོ། Oh my god. ད་ཡོང་ཞུ་ད་ཆ་དེ་ཡར་ད་དེ། ད་དེ་ཞིག་བསྡད་ཡིན་ཟེར་ང་ཚོ་དེ་ལ། ང་དྲན་པ་གསོས་འདུག་སྔས་མ་འདི་སྒང་ལ་ཅིག་ཁ་ལག་ཟ་ཡིན་བསམ། འདི་སྒང་ལ་ཡང་ཟ་ཁང་ཅིག་ཡོད། འོ་འདི་ལ་ཁ་ལག་ཟ་ཡིན་པ་སྔས་མ། འདི་སྒང་དེ་ལ་ཟ་ཁང་ཅིག་ཡོད། ད་ད་ལྟ་ཏིས་བསྡད་རེད་ཤག་ད་ཕྱི་ལོགས་ལ་ཏིས་བབས་དགོས་རོ་ཏིས། ཨོ་ཁེ། ད་དེ་ཌེམ་དེ་རེད། ནང་གལ་ཌེམ། ད་ག་འདྲ་ཆེན་པོ་འདུག་ད་ག་ཊེན་སླེབས་ར། ད་སྒུག་བསྡད་ཡོད་ད་ཚང་མ། Let's see. ད་སྐར་མ་ག་ཚོད་སྒུག་བསྡད་ལྟ་དགོས་ད། ཡང་ཌེམ་དེ་བ་ལ་པར་རྒྱག་ཆོག་མ་རེད་གས། ཉི་མ་རེ་ཌེམ་དེ་བ་ལ་བྲིས་ཡོད་མང་ཆེ་པར་རྒྱག་ཆོག་མ་རེད་ན། འོན་ཏེ་རྒྱུ་མཚན་ག་རེ་ཡིན་ན་རྣམ་པ་ཚོ་ཧ་གོ་གི་ཡོད་བ་ལ་ཀོ་མེན་ཊི་བྱེད་དང་ར། ཌེམ་འགྲམ་ལ་པར་ག་ཅི་ནས་རྒྱག་ཆོག་མ་རེད་ར། ང་ད་མགོ་ཚོས་མེད། ཨོ་ཁེ། ད་དེ་ཊེན་བྱས་ནས་འགྲོ་སོང་ད། ད་འདི་ཌེམ་འདི་གི་མིང་ལ་ནང་གལ་ཌེམ་ལབ་འོ། ནང་གལ་ཌེམ། ད་ཌེམ་འདི་ནི་གློག་ཞུ་ཀླད་ཀོར་ལབ་འོ་ད་ད། ཆུ་ད་ད་ག་འདྲ་ཆེན་པོ་འདུག་ཨོ། ཟ་ཁང་འདི་ཡིན་བསམ་སྔས་མ། ཨ་ལས་རེད། འདི་སྒང་དེ་སྔས་མ་ཁ་ལག་ཟ་ཡིན། ཅིཕ་རེད་ད་ཅིཕ། ཅིཕ་མ་རེད་ཨ་མ་ཞེ་ན་ལ། ཤེཕ་ཤེཕ། HIEF། ཅིཕ་རེད། ཨ་ལས། CHEF རེད་ཤེཕ་རེད། ཁྱོད་བོད་སྐད་ལ་རེད་བོད་སྐད་ལ་མ་རེད་ད་ཁྱོད། ཤེཕ་རེད་བསམ་སྔས་སྔས་མ་ཤེཕ་ལ་ཡིན་བསམ། ཅིཕ་རེད་དེ། ཅིཕ། ཅིཕ་ཅིཕ་ཨོ་ཁེ། ད་ཁྱེད་རང་ལྟོ་བ་ཆ། ཅིཕ་ལས་ཅིཕ། ཨ་མ་ཆུ་པ་ཝར་ཞུ་འདུག་གི་དེ་ལ་ད། འདུག་སོང་། འདི་ཌི་ཝའི་ཌར་སོང་ཡག་པོ་བྱས་སོང་། དེ་ད་མོ་ཊ་ག་ཚོད་མང་པོ་བཀག་ཤག་ད། ཊེན་འགོབ་ཏོ་དེ། མོ་ཊ་ཞུ། ओ, नंगल डैम। अभी नंगल डैम पास हो गया भाई। དུས་ཚོད་ཚོད་ལ་ད་གི་མོ་ར་ཤོག་ཁ་ཆིག་ཡོད། ནང་ག་ཌེམ་ལ་ཤ་ནང་ག་ནང་ག་ཌེམ། དེ་ཆུ་ཡར་འཕེལ་གི་འདུག་ད་གི་ལྷུན་པོ་དེ། ད་འདི་ནི་ཡང་ངས་འདུག་ལྟར་ཧི་མ་ཅལ་ནང་ལ་ཆར་པ་རྒྱག་གི་ཡོད་འགྲོ་གི་མི་འདུག་གནམ་གཤིས་ད་ད་ཐིབས་བསྡད་ཡོད་ད། मौसम बिगड़ रहा है ལབ། ཨུ་ན་ཨུ་ན་ཀི་ལོ་མི་ཊར་18་འདུག་འདི་ནི་ནང་གལ་ནས། ཧོ་ཤི་ཡར་པུར་55། ཧོ་ཤི་ཡར་པུར་55་ཨུ་ན། ཨུ་ན་ཀི་ལོ་མི་ཊར་18་འདུག་ར། ཨ་ནི། ཕལ་ཆེར་ཕལ་ཆེར་མགྱོགས་པོ་སླེབས་ཀྱི་རེད་བསམ་གྱི་འདུག་ཧི་མ་ཅལ་ནང་ལ་འཛུལ་བ་དང་ཆར་པ་རྒྱག་ཆོག་ཆར་པ་རྒྱག་འགོ་བཙུགས་སོང་ད་དེ། དེ། ཧི་མ་ཅལ་འདི་ཝེལ་ཀམ་ཝེལ་ཀམ་ཡག་པོ་བསྒྲིགས་འདུག་ད་དེ་ནི་ཨུ་ན་བར་དུ་ཀི་ལོ་མི་ཊར་13་རེད་ཤག་ནང་ལོགས་ལ་ཐེག་འཛུལ་བ་དང་ཆར་པ་གིས་འདི་ཝེལ་ཀམ་མིང་བྱས་ཆོག་དེ་ནི་ཕར་ཆར་པ་འོར་མི་འདུག་ཅན་དི་གར་སའིཌ་ནི་ད་ཡ་ཧི་མ་ཅལ་ལ་འཛུལ་བ་དང་ཆར་པ་རེད། Oh my god. ད་ཧི་མ་ཅལ་ག་ཅིག་གེ་ཊི་སླེབས་ཏེ། ཧི་མ་ཅལ་ག་ཅིག་གེ་ཊི་སྟོན་དགོས་ར་རྣམ་པ་ཚོ། यमराज का द्वार। Landslide का འདི་ལ་ཡ་ཅོ། དེ་ཧི་མ་ཅལ་པར་དེཤ་གི་བོར་ཌར་གི་གེ་ཊི་འདི་འདི་ཆགས་དགོས་རེད་རྣམ་པ་ཚོ། ང་ཚོ་ཀྲོལ་ཏེ་འོང་སྟེ། Oh, shit, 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 shit. Not scan. ད་དེ་ད་ང་ཚོ་ད་ཧི་མ་ཅལ་ནང་འཛུལ་ཚར་བ། Oh, proper. ཨོ། ད་ང་ཚོ་ཧི་མ་ཅལ་ནང་འཛུལ་ཚར་ད་ད། ད་དེ་ནི་ཕར་སོབ་སོབ་རེད། མོ་ཊ་གི་ནང་ལོགས་ལ་ཀྲོལ་འགྲོ་ད་དེ་འདྲ་སྤྲད་དགོས་ཆགས་འོང་མ་ར། ད་ཚུར་སྤྲད་ན་མ་ཤེས། ད་ཁ་སང་ཕར་སྤྲད་དེ་ད་ཚུར་སྤྲད་ན་མ་གཏོགས། ཁྱེད་རང་ནང་ལ་ཕེབས་པ་དེ་ཡག་པོ་བྱུང་སོང་ལབ། ད་ནང་ནང་ལ་འཛུལ་ཚར། ད་ང་ཚོ་དེ་འདི་ཕར་ད་ལྟ་ཌའི་རེག་མ་བཀག་པ་བྱས། ད་ལྟ་ཌའི་རེག་ཕལ་ཆེར་ད་ལྟ་ང་ཚོ་གི་ག་རེ་ནག་རོ། མ་རན་ད། མ་ར་འདྲ། མ་ར་འདྲ་ལ་ཤ་འབྲས་ཟ་ས་ཅིག་ཡོད་རེད། དེ་ལ་ཤ་འབྲས་ཚ་བོ་ཅིག་ལྟ་དགོས་བསམ་སོང་། འདིའི་ཤ་འབྲས་ཟ་ས་དེ་དཔེ་སྐད་གྲགས་ཆེན་པོ་རེད། བོད་པ་ད་མང་ཆེ་ཧ་གོ་གི་རེད། ད་སྦིར་གཡས་གཡོན་དང་ཅོན་ཏ་ར་དང་བཀྲ་ཤིས་ལྗོངས་དང་དྷ་རམ་ས་ལ་གཡས་གཡོན་ད་མང་ཆེ་ཧ་གོ་གི་རེད། ད་དེ་ལ་ཡང་ཤ་འབྲས་ཟ་ས་ཡག་པོ་ཅིག་ཡོད་རེད། ད་ངས་ཕར་ལིག་ར་ཁ་ཐུག་སྟོན་དགོས་རེད། མིག་སྨན་ཁང་ག་ཅིག་ད་ཀེ་པི་ཊལ་ཆགས་པ་རེད་ཅོ། མིག་སྟོན་ས་ཡིན་རྒྱུ་འདི་ག་རེ་ག་ཅི་ནི་སྐད་གྲགས་ཆེན་པོ་ལབ་ན་བོད་པ་ནང་ལོགས་ལ་མིག་གཤག་བཅོས་བྱས་ཡོད་རེད། ང་ཚོ་གི་མིག་ལེན་སི་ཅེན་ཇི་བྱས་ད་འདི་ཚོ་གི་ཕར་ལ་ད་སྨན་ཁང་ཕལ་ཆེར་ཕལ་ཆེར་ཧི་མ་ཅལ་ནང་ལོགས་ནས་སྨན་ཁང་ཡག་ཤོས་འདྲ་བོ་ཅིག་བརྩི་གི་འདུག་མང་ཆེ་གི་དཔེ་ཐག་རིང་པོ་ནས་སླེབས་རེད། ད་ལྟ་སྤི་ཏི་ཕྱོགས་དང་ཁུ་ནུ་ཕྱོགས་དེ་འདྲ་མི་དཔེ་མང་པོ་སླེབས་རེད། ད་དེ་ལ་གཅིག་ལ་སྨན་ཁང་ཡག་པོ་རེད། ད་འོ་དེ་ལ་ཡ། འོ་དེ་ལ་ད་ལྟ་ང་ཚོ་གི་ད་ལྟ་ཉིན་གུང་ཁ་ལག་དེ་ཕར་ཟ་ཡ་རོ། དེ་ནི་ད་ཧི་མ་ཅལ་ནང་འཛུལ་ས་རོ། ཁ་ཐུག་འགྲོ་ཡ་བྱས། ཚ་བོ་མ་གན་འདུག་གོ་ད། སེམས་ནང་ཡོད་པའི་བུ་མོ་ཁྱེད་རང་རེད། སེམས་ནང་འདུག་སེམས་ནང་འདུག་རྟེན་འབྲེལ་ལ། རྟེན་འབྲེལ་ལ། རྒྱུན་མཐོང་དུས་སེམས་ནང་ཆོས་ཉིད་ཟླ་བ་ཤར། བསམ་བློ་ནང་ཉིན་མཚན་མེད་པ་ཁྱེད་རང་འཁོར། སེམས་ནང་འདུག་སེམས་ནང་འདུག་རྟེན་འབྲེལ་ལ། ཨོ་རྟེན་འབྲེལ་ལ། ངས་ང་ལ་བསམ་བློ་ཅིག་བཏང་དང་ཡིག་ལན་ཅིག་སྤྲད་དང་བུ་མོ་ལ། ཨོ་རྟེན་འབྲེལ་ལ། ད་སུ་ལས་ང་ལ་ཁ་ཚུར་ཅིག་ལྟ་དང་བདེ་མོ་ཅིག་ཤོད་དང་བུ་མོ་ལ། ཆུང་དུས་སྐབས་ནས་དཔུང་པ་ལ་བཞག་མེད་འཛམ་གླིང་ཆེན་པོ་དེ་ང་ལ་བསྐྱོན་སོང་། ནུབ་ཕྱོགས་རྒྱབ་ཏུ་སྤང་ཁ་ལ་ཉལ་སོང་། བྱང་ཕྱོགས་ལ་བརྩེ་བ་ཨ་ཕ་ལགས་ཀྱིས་གནང་སོང་། མི་ཚེ་འདི་དང་འདི་ང་ལ་བསྐྱོན་སོང་། སློབ་སྦྱོང་བཟང་པོ་འདི་ང་ལ་གནང་སོང་། ང་ཁྱེད་ལ་དུང་། ཁྱེད་ཆུང་ན་ཆུང་། བསམ་བློ་ནང་འཁོར། ཁྱེད་ཡང་ན་འཁོར། ངའི་སེམས་འདི་ཡང་། ཁྱེད་མེད་དུས་སྐྱོ། ཆོག་ཤེས་ལ་འཁོར། ཁྱེད་གང་ས་འཁོར། ཁྱེད་ཚ་པོ་རེད། ཁྱེད་ཚ་རེད། དུས་ཚོད་ཐུང་ཐུང་འདི་ཡང་། བསམ་བློ་དང་སྙིང་ནང་ཚང་མ་ཁྱེད་རང་རེད་ཤག་བུ་མོ་ལ། དངོས་གནས་རང་རེད། དངོས་གནས་རེད། འགྲོ་བའི་བརྩེ་དུང་འདི། ས་གཅིག་ལ་གནས་ཀྱང་ང་གཉིས་ཐུག་རྒྱུ་ཁག་པའི་སྡུག་བསྔལ་འདི། ང་གཉིས་ཐུག་རྒྱུ་བྱུང་ན་དཀའ་ངལ་དེ་འདྲ་མང་པོ། དངོས་གནས་ཁྱེད་རང་ཐུག་ནས་སློབ་གསོ་ཚུར་བ་བཟང་པོ། ཤ་འབྲས་ཟ་ས་འདིར་ད་ལྟ་ནང་ལོགས་ལ། ཤ་འབྲས་ཚ་བོ་ཚ་བོ་ལྟ་ར་ཡར་ད། འདི་ནང་ལོགས་ལ་ད། ལ། ཤ་འབྲས་ལྟ་ར་རེད་ད། ཨོ་ཁེ། ད་ང་ཚོ་སླེབས་སོང་ད་ལྟ། ཅ་བ། ཤ་འབྲས་ཟ་བ། ཤ་འབྲས་ཟ་ས། मीट चावल खाते हैं आज। मरंडा का मशहूर मीट चावल। ཨོ་ཁེ། ད་སླེབས་སོང་ད། མིཊ་ཅ་ཝལ་ད། མ་རན་ཌ་གི་སྐད་གྲགས་ཆེ་བའི་མིཊ་ཅ་ཝལ། ད་ཚི་ལུ་ཨེ་འགྲོ་བར་ད། རེད་བ། ད་ལྟ་རེད་རེད་ལེ། ཨ་མ་གྲོགས་ཚོ། दो और एक दे दो। जी सर, आ रही, आ रही, आ रही सर, बनेंगे। ཨོ་ཁེ། ད་ང་ཚོ་ཤམ་འབྲས་ལྟར་ས་ཡིན། ད་ཤམ་འབྲས་ལྟར་ས་རྗེས་ལ་ཨའི་སི་ཀྲིམ་ཏོ་བན་ཏ་ཧེ་ལ་ཡ་ཇོ། ཚེ་རིང་དེ་དེ་ཟེར་རོ། ཨའི་སི་ཀྲིམ་ཟ། ཨ་ནི་ཁ་ཐུག་ནང་ལ་ཐོན་ཡར་ད་ཁ་ཐུག་དེ་ནི་པ་ཤིང་ཏོག་ཏིས་ཉོས་ཡིན་པ། ཨ་མ་ཚོ་ཇུ་མ་ཤམ་འབྲས་ཟ་ཡ་ཡིན་ན་དེ་མ་རན་ཌ་མིག་བཟོས་ས་ཅིག་འདུག་དེ་ཕ་པའི་ཤིང་སྡོང་ཆེན་པོ་ཞིག་འདུག་དེ་བ་ཁོར་ཡོད་ད། མང་ཆེ་ད་ཧ་གོ་གི་རེད་ད། བིར་ཅོན་དར་དེ་ད་ཧ་གོ་གི་རེད་ད། ཕྱི་ལོགས་སླེབས་མཁན་ལ་འོར་ད་ཡ་ངས། ཨ་མ་ཀུལ་ཕི་ཡོད་ཞིམ་པོ་འདུག་གས། འོ་མ་གི་བྲོ་བ་བྱོ། མ་ལའི་བྲོ་བ་བྱོ་དེ་ལིག་ད། वाह, क्या कुल्फी है ले।